འོ་ལགས་སོ་ད། ལགས་སོ། དེ་ནས་ང་ཚོ་ཨ་ནི་ཞི་བདེའི་དོན་དང་བདེན་པ་འཚོལ་ཞེས་པའི་ད་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་མཉམ་ཞུགས་གནང་བའི་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ག་རེ་འགྲོ་གི་ཡོད་རེད་ཟེར་དུས་སྒང་ལ། བདེན་པ་བཞི་གི་ནང་ནས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་དེ་འགྲོ་གི་རེད། ད་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་དེ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་གཙོ་བོ་དེ་ལས་དང་ཉོན་མོངས་གཉིས། དེ་ཡང་ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཀུན་འབྱུང་བདེན་པ་ཆགས་ཀྱི་ཡོད་རེད། ཀུན་འབྱུང་ཟེར་དུས་སྒང་ལ་སྡུག་བསྔལ་དང་དཀའ་ངལ་དང་རྙོག་དྲ་ཚང་མ་དེ་གཙོ་བོ་དེ་ཨ་ནི་ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས། དེའི་ནང་ནས་ཀྱང་གཙོ་བོ་ཉོན་མོངས་ལ་བརྟེན་ནས་ཆགས་སྡང་རྨོངས་གསུམ་ལ་སོགས་པ་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་། འོ་དེ་ལས་དང་ཉོན་མོངས་གཉིས་ལ་ཡང་ཀུན་འབྱུང་བདེན་པ་ཟེར། འོ་དེ་རེད། ད་ཀུན་འབྱུང་བདེན་པ་དེ་ལ་དབྱེ་བ་ཕྱེ་བ་ཡིན་ན་གཙོ་བོ་དེ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཟེར་ནས་དེ་ཁ་སང་ནས་ཞུས་ཚར་ཡིན་པ། ད་ལས་ཀྱི་ཀུན་འབྱུང་ཟེར་དུས་སྒང་ལ་ལས་ཟེར་ཡ་དེ་ཁ་ཤས་ཀྱིས་དེ་ནི་ལས་ག་དུས་བསགས་ཀྱི་རེད། ལས་ཟེར་ཡ་དེ་ག་རེ་ཟེར་དགོས་རེད། དེ་འདྲ་ཅིག་ལས་ཟེར་ཡ་དེ་བྱ་བ་ལ་གོ་དགོས་རེད། བྱ་བ་དེ་ལས་ང་ཚོ་བྱ་བ་བྱེད་ཡོང་དུས་སྒང་ལ་ཉི་མ་རེ་རེ་གི་ནང་ལོགས་ལ་ང་ཚོ་ལུས་ཀྱི་བྱ་བ། ངག་གི་བྱ་བ། ཡིད་ཀྱི་བྱ་བ་རྐྱང་རྐྱང་བྱེད་བསྡད་དགོས་རེད་པ། ད་དོན་དག་སོ་སོ་འགྲོ་འཆག་ཉལ་འདུག་སྤྱོད་ལམ་བཞི་ཀ་གང་གི་སྐབས་སུ་ཡང་ང་ཚོ་ལུས་ངག་ཡིད་གསུམ་གྱི་ཅིག་བྱ་བ་བྱེད་བྱེད་པ་རེད། ལུས་ངག་ཡིད་གསུམ་གྱི་བྱ་བ་གང་བྱེད་པ་ཡིན་ན་དེའི་སྐབས་སུ་ལས་བསགས་བསགས་པ་རེད་དེ་ད། ལས་ཡག་ག་བཟང་ང་སྡུག་ག་ཨ་ནི་ཡག་སྡུག་གང་ཡང་མ་ཡིན་པ། འོ་དེ་གཉིས་གང་རུང་ཅིག་བསགས་བསགས་པ་རེད་བ། རང་རང་སོ་སོ་ཅིག་ད་ག་ཚད་ཅིག་སྐད་ཆ་འདྲ་བོ་བཤད་པའི་སྐབས་ལ་དཔེར་ན་ངས་ངག་གི་སྒོ་ནས་བྱ་བ་བྱེད་སྟངས་ཅིག་དཔེར་ན་སོ་སོ་གི་ཅིག་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཅིག་གཞན་ལ་ཡང་བསྟོད་ར་དང་གཞན་གྱི་ཡོན་ཏན་བརྗོད་པ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་སོ་སོ་གི་ངག་གི་སྒོ་ནས་བྱ་བ་བཟང་པོ་ལས་བཟང་པོ་ཅིག་རེད་འདུག་བ། ད་སོ་སོ་ཡང་ད་ངག་གི་སྒོ་ནས་གཞན་ལ་སྐྱོན་བརྗོད་དང་དཔེ་ཁྱོན་ནས་ཟུར་ཟ་དང་ད་ཅིག་དཀྲུག་ཤིང་ལ་སོགས་པ་དེ་འདྲ་གི་སྐད་ཆ་འདྲ་མི་འདྲ་མང་པོ་ཅིག་བཤད་བཞག་པ་ཡིན་ན། དེ་གི་སྐད་ཆ་བཤད་པའི་གནས་སྐབས་ཀྱི་བྱ་བ་དེ་ག་རེ་རེད་ཟེར་དུས་སྒང་ལ་ཁོ་བྱ་བ་སྡུག་ཅག་ཅིག་ཆགས་འགྲོ་གི་འདུག་མི་དགེ་བའི་ལས་ཟེར་ན་བྱ་བ་སྡུག་ཅག་ཅིག་རེད། ད་དེ་འདྲ་མ་ཡིན་པ་བྱས་ནས་དེ་རིང་སང་ཉིན་དེ་འདྲ་ཟེར་གི་འདུག་སྐད་ཆ་ཅི་འགྲོ་མི་འགྲོ་བཤད་ཟེར་ནས་དེ་ནས་ད་ཅིག་སོ་སོ་ཅིག་དེ་འདྲ་གི་ཅིག་མི་ལ་སྐྱོན་བརྗོད་ཡང་མ་ཡིན་པ། ཅིག་ཡང་ད་ཅིག་ཡག་ག་ཕྱོགས་མ་ཡིན་པ་ད་ཟེར་དེ་འདྲ་ང་ཚོ་སྐད་ཆ་བཤད་ཡ་འདུག་འོ་དེ་ཚོ་ག་རེ་རེད་ཟེར་དུས་སྒང་ལ་ཁོ་ཡག་སྡུག་གང་ཡང་མ་ཡིན་པ་ཟེར་ན་འགྲིག་འདུག་དགེ་མི་དགེ་གང་ཡང་མ་ཡིན་པའི་ལུང་མ་བསྟན་གྱི་བྱ་བ། འོ་ད་དེ་ནང་བཞིན། དེ་ནང་བཞིན་གྱི་སོ་སོ་གི་བསམ་བློ་གི་ཐོག་ལ་ཡིན་པ་ཡིན་ན་བསམ་བློ་ནང་ལོགས་ལ་ཅིག་ཨ་ནི་ཡག་ག་ཕྱོགས་དེ་གཞན་ལ་གནོད་སེམས་དང་ང་རྒྱལ་ཕྲག་དོག་འདྲ་བོ་དེ་སོ་སོ་གི་སེམས་ལ་འཁོར་བསྡད་པ་ཡིན་ན་ད་ག་རང་སེམས་ཀྱི་སྒོ་ནས་མི་དགེ་བའི་ལས་བསགས་ཀྱི་ཡོད་རེད། ད་སོ་སོ་གི་སེམས་ཀྱི་ནང་ལོགས་ལ་ཅིག་གཞན་ལ་ཡ་ཅིག་དངོས་གནས་དད་པ་དང་ད་དེ་མ་ཡིན་པའི་ཅིག་ཏིང་ངེ་འཛིན་དང་ཤེས་རབ་དང་བྱམས་པ་དང་སྙིང་རྗེ་ལ་སོགས་སོ་སོ་གི་རྒྱུད་ལ་ཅིག་ཤུགས་ཆེ་ཆུང་ལ་མ་ལྟོས་པའི་ཅིག་བསམ་བློ་བཏང་བསྡད་པ་ཡིན་ན་དེའི་གནས་སྐབས་ལ་དགེ་བའི་ལས་ཟེར་དེ་བསགས་ཀྱི་ཡོད་རེད། འོ་འདི་རེད། ད་ད་ག་ནང་བཞིན་གྱི་ལུས་ཀྱི་སྤྱོད་ལམ་གྱི་ཐོག་ནས་ཡིན་ན་ད་ག་རང་རེད། སེམས་ཅན་ལ་ཅིག་རྡུང་རྡེག་ལ་སོགས་པ་བྱས་པའི་དེ་འདྲ་བྱས་པ་ཡིན་ན། དེའི་སྐབས་སུ་མི་དགེ་བའི་ལས་བསགས་ཀྱི་ཡོད་རེད། ལས་ཁུངས་འདྲ་བོ་ནང་ལ་བསྡད་ནས་ཕར་ཕྱོགས་ལ་ཅིག་སོ་སོ་གི་བྱ་བ་བཟང་པོ་འདྲ་བོ་ཅིག་དངོས་གནས་དྲང་གནས་ཅིག་སོ་སོ་ལ་ཡང་ཕན་པ་སྤྱི་ལ་ཕན་པ་ཚང་མ་ལ་ཕན་པའི་གི་བྱ་བ་བྱས་ནས་ཅིག་སོ་སོ་གི་ག་རེ་བྱས་པ་ཡིན་ན་གློག་ཀླད་རྩེ་བ་ལ་སོགས་པ་དེ་འདྲ་ག་རེ་བྱས་པ་ཡིན་ན་དེ་བྱ་བ་བཟང་པོ་ཆགས་འགྲོ་གི་རེད་བ། ད་དེ་མ་ཡིན་པ་བྱས་ནས་ཡང་ཅིག་གཞན་ལ་གནོད་པའི་བྱ་བ་འདྲ་མི་འདྲ་དེ་འདྲ་བྱས་པ་ཡིན་ན། འོ་ཁོ་ལུས་ཀྱི་སྒོ་ནས་ཡང་བྱ་བ་སྡུག་ཅག་ཆགས་འགྲོ་གི་རེད་བ། ད་དེ་འདྲ་གང་ཡང་མ་ཡིན་པའི་ད་ག་ཚོད་ཡར་མར་འཁྱམ་འཁྱམ་འགྲོ་ཡ་ལ་སོགས་པ་ཁོ་རྐང་པ་གོམ་པ་བརྒྱབ་ནས་ཕར་འགྲོ་ཡ་ཚུར་འགྲོ་ཡ་ལ་སོགས་ཅིག་དེ་འདྲ་བྱས་པ་ཡིན་ན་དེ་ལུང་མ་བསྟན་གྱི་བྱ་བ་ལུང་མ་བསྟན་གྱི་ལས། བྱས་ཙང་དེ་ཡིན་སོང་ཙང་ང་རང་ཚོ་དཔེ་ཁྱོན་ནས་དེ་རིང་སང་ཉིན་དེ་ལ་ཡོང་དུས་ཆུ་ཚོད་24གི་རིང་ལ་ལས་བསགས་བསགས་པ་རེད་དེ་བ་རེད། དེ་ལས་ཤུགས་ཆེ་ཆུང་དང་ད་དེ་འདྲ་འདྲ་མི་འདྲ་ཅིག་ཡོད་རེད་མ་གཏོགས་ལས་བསགས་བསགས་པ་འོ་དེ་འདྲ་ཆགས་བསྡད་པ་རེད། ད་དེ་འདྲ་གི་ལས་ཀྱི་སྐོར་དུ་ཁ་སང་ང་ཚོ་ལུས་ངག་ཡིད་གསུམ་གྱི་བྱ་བ་གསུམ་ཟེར་ནས་དེ་འདྲའི་མར་མང་པོ་ཅིག་བྱས་ནས་ད་དེ་ལ་ཡང་བྱ་བ་ལེགས་པའི་ཆ་ངན་པའི་ཆ་བཟང་ངན་གང་ཡང་མ་ཡིན་པའི་ཆ་དེ་འདྲ་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན་མདོ་དང་དེ་ཚོ་ནང་ལ་ལུང་དང་དེ་ཚོ་ནང་ལོགས་ལ་ད་ལས་ཀྱི་སྐོར་དུ་ག་རེ་ག་འདྲ་བྱས་ནས་གསུངས་ཡོད་རེད་ཟེར་ཏེ་ཁ་སང་སྔོན་ལ་ཡང་ང་ཚོ་ཚོམས་དང་དེ་ཚོ་ནང་ནས་ཅིག་ཞུས་ཚར་བ་ཡིན། ད་དེ་རིང་འདི་ནས་ཞུ་ཡ་ཡིན། དེ་རིང་སྐབས་སུ་བབ་པ་ཨ་ནི་ད་མདོ་སྡེ་ལས་བརྒྱ་པ་ལས་ཟེར་བ་ད་འདི། མདོ་སྡེ་ལས་བརྒྱ་པ་གི་ནང་ལ། མདོ་སྡེ་ལས་བརྒྱ་པ་གི་ནང་ལོགས་ལ་ག་རེ་འདུག་ལུས་ཅན་རྣམས་ཀྱི་བདེ་སྡུག་ནི། ལུས་ཅན་ཟེར་ན་སེམས་ཅན་ཟེར་བ་རེད་བ། ཁོ་ལུས་ལ་བརྟེན་པའི་འོ་དེ་འོ་ལུས་ཅན་རྣམས། དོན་དག་ག་རེ་རེད་ཟེར་དུས་སྒང་ལ་ག་རེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལུས་ལ་བརྟེན་འོ་དེ་འདྲ་གི་དབང་གིས་བྱུང་བའི་ལུས་པོ་ལ་བརྟེན་པའི་འོ་དེ་ནི་ཤེས་པ་དང་ལྡན་པའི་གང་ཟག་རྣམ་ཤེས་དང་ལྡན་པའི་གང་ཟག་དེ་ལ་ལུས་ཅན། ལུས་ཅན་རྣམས་ཀྱི་བདེ་བ་དང་སྡུག་བསྔལ་གང་ཡིན་པ་དེ་ནི། ལས་རྣམ་ཡིན་པར་ཐུབ་པས་གསུངས། ད་སོ་སོ་ལ་ཅིག་བདེ་པོ་སྐྱིད་པོ་ཡོང་པ་ཡིན་ན། སྔ་མའི་ལས་ཀྱི་རྣམ་སྨིན་རེད། སོ་སོ་ལ་ཡ་ཅིག་སྡུག་བསྔལ་འདྲ་བོ་དཀའ་ངལ་ཆེ་ཆུང་ག་འདྲ་ཅིག་བྱུང་པ་ཡིན་ན་དེ་མི་དགེ་བའི་ལས་ཀྱི་རྣམ་སྨིན་རེད། དེ་ལྟར་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། འོ་དེ་ལས་རྣམ་ཡིན་པར་ཐུབ་པས་གསུངས། འོ་དེ། འོ་ན་ཐུབ་པས་གསུངས་ཟེར་དུས་སྒང་ལ་ཐུབ་པས་གསུངས་ན་དེ་ནི་ངེས་པར་དུ་ཡིན་དགོས་རེད་པས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ན་ངེས་པར་དུ་ཡིན་དགོས་ཀྱི་རེད་པས། ཁོ་པར་པར་དེ་ནི་རྫུན་མ་གསུང་གི་མ་རེད་པས། དེ་དོགས་པ་དེ་ཟ་ཆོག་གི་རེད་པ། ད་དེ་རྫུན་མ་གསུང་གི་མ་རེད། རྫུན་མ་མི་གསུང་བའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ག་རེ་རེད་ད། ཨ་ནི། ག་རེ། འབྲེལ་མེད་ཕྱིར་ན་རྫུན་མི་གསུང་། འབྲེལ་མེད་ཕྱིར་ན་རྫུན་མི་གསུང་། ཁོ་རྫུན་བཤད་པ་ལ་དགོས་པ་ཡོད་མ་རེད། རྣམ་འགྲེལ་གྱི་ནང་ལ་འདི་འདྲ་གསུངས། རྫུན་བཤད་པ་ལ་དགོས་པ་ཡོད་མ་རེད། ང་ཚོས་རྫུན་བཤད་དེ་ལ་ཡ་ད་གཙོ་བོ་ཅི་ག་རེ་རེད་ཟེར་དུས་སྒང་ལ། སོ་སོ་གི་ཆེད། ཡང་ན་སོ་སོ་གི་དཔལ་འབྱོར་གྱི་ཆེད་དུ། ཡང་ན་སོ་སོ་གི་མིང་གི་ཆེད་དུ། རེད་བ། ད་དེ་གང་རུང་ཞིག་གི་ཐོག་ནས་ང་ཚོ་སྐད་ཆ་ཅིག་བཤད་ཡོང་དུས་སྒང་ལ་མགོ་སྐོར་ཅིག་བཏང་དགོས་འདུག་བསམ་པའི་ཡོང་དུས་སྒང་ལ་དོན་དག་རང་གི་ཆེད་དུ་རེད། རང་གི་ཆེད་དུ་ཡིན་ན་ཡང་ན་དཔལ་འབྱོར་གྱི་ཆེད་དུ། ཡང་ན་སོ་སོ་གི་གཉེན་ཉེ་ཚན་གྱི་ཆེད་དུ། ཡང་ན་ཅིག་ཐོབ་གོ་ས་དང་མིང་སྐད་གྲགས་ལ་སོགས་པ་དེ་འདྲ་གི་ཆེད་དུ། ད་དོན་དེ་འདྲ་ཅིག་ལ་བསམ་བློ་བཏང་བའི་ཐོག་ནས་ཨ་ནི་རྫུན་མ་དེ་བཤད་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས་ལ་དེ་འདྲ་ཅིག་བསམ་བློ་བཏང་དགོས་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། གལ་སྲིད་ཉི་མའི་ཁོ་དཔལ་འབྱོར་ལ་བསམ་བློ་བཏང་མཁན་ཅིག་ཡིན་པ་ན་ཁོ་རྒྱལ་པོ་བུ་ཅིག་དེ་འདྲ་བྱས་ནས་རབ་ཏུ་བྱུང་ནས་དཔེ་ལྷུང་བཟེད་ཅིག་མ་གཏོགས་མེད་པ་དེ་འདྲ་བྱས་ནས་ཕེབས་བསྡད་ཡོད་རེད། ཁོ་གལ་སྲིད་ཉི་མའི་དཔལ་འབྱོར་ལ་དེ་འདྲའི་ཆགས་ཞེན་ཤུགས་ཆེན་པོ་ཡོད་དེ་ཉིད་དང་དཔལ་འབྱོར་གྱི་དོན་ལ་ཡ་རྫུན་མ་བཤད་བསྡད་མཁན་ཅིག་ཡིན་པ་ཡིན་ན་ཁོ་དེ་འདྲའི་ག་རེ་ཟ་ལྷུང་བཟེད་ཅིག་མ་གཏོགས་མེད་པ་བྱས་ནས་དེ་འདྲའི་ཕེབས་ཀྱི་མ་རེད་བ། ཁོ་རང་མུ་གེ་རྒྱལ་སྲིད་བྱས་ནས་དེ་འདྲ་བྱས་པ་ཡིན། འཁོར་ལོས་སྒྱུར་བའི་རྒྱལ་པོ་དང་གཅིག་པ་གཅིག་རྐྱང་གི་རྒྱལ་པོ་སྟོབས་ཆེན་པོ་ཆགས་ཀྱི་རེད་ཟེར་ནས་ཁོ་ལུང་བསྟན་དང་ཚང་མ་དེ་ཡོད་རེད་བ། ད་ག་ནང་བཞིན་གྱི་འཁོར་དང་ཅིག་སོ་སོ་གཉེན་ཉེ་ཚན་ལ་ཆགས་པའི་དབང་གིས་ཁོ་རྫུན་མ་བཤད་ཀྱི་རེད་ཟེར་ན་དེ་ཡང་མ་རེད། ཁོ་རང་ལ་ཡང་འཁོར་ད་ཁོ་རྒྱལ་པོ་ཡིན་སོང་ཙང་འཁོར་ཕ་མ་གཉིས་ཆ་དེ་ནི་ད་ཕ་མ་ཨ་མ་ད་གྲོངས་སོང་རེད་བ། དེ་ནི་ཁོ་རང་གི་པཱ་ལགས་ཡོད་རེད། ཁོ་རང་ཆུང་མ་ཡོད་རེད། བུ་གུ་ཡོད་རེད། ད་དེ་ནང་བཞིན་གྱི་སྤུན་སྤུན་ཀྱག་ད་དཔེ་འཁོར་ད་ཁོ་རང་ལ་དཔེ་སྐུ་སྲུང་བ་ད་ཚང་མ་ད་དཔེ་ག་ཚོད་དགོས་དགོས་ཡོད་རེད་བ། དེ་ཚོ་ཚང་མ་དེ་བཞག་ནས་དེ་ནི་ཁོ་རབ་ཏུ་བྱུང་བཞག་རེད་བ། གལ་སྲིད་ཉི་མའི་གི་འཁོར་དང་དེ་འདྲ་ལ་ཆགས་ཞེན་བྱེད་མཁན་ཅིག་ཡིན་པ་ན་ཁོ་དེ་འདྲ་འགྲོ་གི་མ་རེད་བ། བྱས་ཙང་ང་ཚོ་འཇིག་རྟེན་འདིའི་ཕྱོགས་ཀྱི་མིང་དང་གོ་ས་དང་གཏམ་དང་སྙན་གྲགས་དགོས་ས་ཅིག་ཡོད་ན་ཁོ་རྒྱལ་པོ་བྱས་ནས་བསྡད་གི་རེད་མ་གཏོགས་ཁོ་དེ་འདྲ་བྱས་ནས་ཕེབས་གི་མ་རེད་བ། འོ་དེ་ཡིན་སོང་ཙང་དེ་འདྲ་གི་ཆེད་དུ་ཁོ་ག་རེ་ཟ་རྫུན་མ་བཤད་དགོས་ཡ་ཅིག་མི་འདུག་བ། འབྲེལ་མེད་ཕྱིར་ན་རྫུན་མི་གསུང་། ཁོ་རྫུན་མ་བཤད་པ་ལ་ག་རེ་ཟ་དགོས་པ་རྒྱུ་མཚན་གང་གེ་གུ་ཅི་ཡོད་མ་རེད། རང་ལ་ལྟོས་ནས་དགོས་པ་ཡོད་མ་རེད། གཞན་ལ་ལྟོས་པའི་དགོས་པ་ཡོད་མ་རེད། འོ་དེ་ཡིན་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ད་ག་རང་། འོ་འདི་ནང་ལ་ཐུབ་པས་གསུངས་ཟེར་ཡ་དེ་དེ་ཟེར། འོ་དེ་དེ། ལས་རྣམས་ཀྱང་ནི་སྣ་ཚོགས་ལ། ད་ལས་དེ་ལ་སྣ་མིན་སྣ་ཚོགས་ཅིག་ཡོད་རེད་ཟེར། རེད་བ། ལས་ཤུགས་ཆེ་ཆུང་། ད་ཅིག་དགེ་མི་དགེ་ལུང་མ་བསྟན་དེ་ཡང་དཔེ་སྟོབས་ཆེ་ཆུང་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་རེད། དེ་འདྲ་ཡོད་པའི་དབང་གིས་དེ་ཡིས་འགྲོ་འདི་སྣ་ཚོགས་བྱེད། འོ་དེ་ལས་སྣ་ཚོགས་ཅིག་ཡོད་སོང་ཙང་དེ་ལ་བརྟེན་པའི་དེ་གི་རྣམ་སྨིན་གྱི་འབྲས་བུ། འོ་དེ་འདྲ་དེ་ལ་ཡ་དེ་འགྲོ་བ་དེ་ཚོ་ལ་ཡ་ཁོ་སྣ་ཚོགས་པ་ཅིག་ཡོད་རེད། རེད་བ་ཡ། ང་ཚོ་འགྲོ་བའི་བྱེད་པ་ཡིན་ན་ད་ནང་པའི་གཞུང་གི་ནང་ལོགས་ལ་འགྲོ་བ་རིགས་དྲུག་བྱེད་དགོས་རེད་བ། ད་འགྲོ་བ་རིགས་དྲུག་ཁོ་རང་ནང་ཚན་ལ་ཡ་ག་འདྲ་བྱུང་། དཔེར་ན་ང་ཚོ་ད་འདི་མཐོང་ཆོས་ལ་ཡོད་པའི་མི་དང་དུད་འགྲོ་གཉིས་རེད། དུད་འགྲོ་ལ་རིགས་མི་འདྲ་བ་ག་ཚོད་ག་ཚོད་ཅིག་འདུག་དེ་འདྲའི་འདྲ་མི་འདྲ་ཅིག་ཡོང་དགོས་ཡ་ག་རེ་རེད། ཡང་རིགས་མཐུན་པ་ཡིན་དཔེར་ན་ཁྱི་གི་ནང་ལ་བྱས་པ་ཡིན་ན་ཁོ་ཁ་ཤས་ཁ་ཤས་དཔེ་དེ་ནི་ཅིག་གཟུགས་སྟོབས་དང་སྤུ་ཁ་དང་ཅིག་གང་ཅིའི་ཆ་ནས་སྙིང་རྗེ་བོ། ཁ་ཅིག་དཔེ་མདོག་སྐྱོ་བོ། ཡང་ཁ་ཤས་ཁ་ཤས་དཔེ་ནད་པ་ནད་རྐྱང་། ཁ་ཤས་ཁ་ཤས་ཁ་ལག་དང་གང་ཅིའི་ཆ་ནས་ཡག་པོ་རག་དེ་ཁྱི་གི་ནང་ལོགས་ལ་ཡང་ཁྱི་གཅིག་པ་ཡིན་པ་ཡིན་ན་འདྲ་མི་འདྲ་འདུག་ཨ། ད་ག་ནང་བཞིན་ང་ཚོ་མི་ཡིན་པ་ཡིན་ན་ཡང་ཁོ་འདྲ་མི་འདྲ་ཅིག་འདུག་གཟུགས་བཟོ་ལྟ་མ་འདྲ་བ། ནོར་ལོངས་སྤྱོད་མི་འདྲ་བ། ལུས་པོ་གི་ཆགས་སྟངས་མི་འདྲ་བ། དབང་པོ་ཚང་མ་ཚང་གི་ཁྱད་པར་མང་པོ་ཅིག་འདྲ་མི་འདྲ་མང་པོ་ཅིག་ཡོང་ཡ་དེ་ག་རེ་བྱས་རེད། བྱས་ཙང་རང་རང་སོ་སོ་གི་སྔ་མའི་གི་ལས་ཚུལ་སྣ་ཚོགས་ཅིག་ལ་བརྟེན་ནས་ད་ལྟའི་གནས་སྐབས་ཀྱི་འགྲོ་བ་དེ་འདྲའི་རིགས་མི་འདྲ་བ་སྣ་ཚོགས་དང་། འོ་དེ་ནས་ཁོ་རང་ནང་ཚུལ་ལ་དེ་འདྲའི་འདྲ་མི་འདྲ་ཡོང་ཡ་དེ་ལ་བརྟེན་ནས་བྱུང་བ་རེད། དེ་ཡིས་འགྲོ་འདི་སྣ་ཚོགས་བྱས། ལས་ལ་བརྟེན་ནས་ཡོང་གི་ཡོད་རེད། ལས་ལ་བརྟེན་ནས་བྱུང་བ་རེད། སྣ་ཚོགས་རྣམ་པར་འཁྱམས་ཤིང་འཇུག་ལས་ཀྱི་དྲ་བ་འདི་ཆེའོ། ད་ང་ཚོ་ཅིག་འགྲོ་བ་འདྲ་མི་འདྲ་ལ་དེ་འདྲའི་སྐྱེ་བ་ལེན་པ་ལ་སོགས་པ། འོ་དེ་ཚོ་ཚང་མ་ཡང་གཙོ་བོ་དེ་ལས་ཀྱི་སྟོབས་ལ་བརྟེན་ནས་བྱུང་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ལས་ཟེར་ཡ་དེ་ཧ་ཅང་གི་དཔེ་སྟོབས་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་དེ་རེད། ལས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར་དེ་རེད། འོ་ཡ། གཅིག་དེ་རེད། ད་འོག་ཏུ་ལ་རྒྱལ་པོ་ལ་གདམས་པའི་མདོ་ལས། རྒྱལ་པོ་ལ་གདམས་པ་ཟེར་ན་རྒྱལ་པོ་ལ་ཡ་ཕར་བསླབ་བྱ་གནང་ཡག་གི་མདོ་དེ་འདྲ་ཅིག་གི་ནང་ལ། མདོ་ཟེར་དུས་སྒང་ལ་དོན་དག་དང་ཅིག་བརྗོད་བྱ་མང་པོ་ཅིག་ཚུར་བསྡུས་ནས་བསྟན་གྱི་ཡོད་སོང་ཙང་མདོ་ཟེར་གྱི་རེད། ཇི་ལྟར་གྱི་མདོ་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་གོ་དགོས་རེད། དེ་ལ་མདོ་ཟེར་དགོས་ཡ་ག་རེ། གནད་འགག་དང་དོན་དག་མང་པོ་ཅིག་བསྡུས་ནས་གསུང་གི་ཡོད་སོང་ཙང་མདོ་ཟེར། དུས་ཀྱིས་ཉེན་ཏེ་རྒྱལ་པོ་འགྲོ་གྱུར་ན། དུས་ཀྱིས་ཉེན་པ། རྒྱལ་པོ་དེ་ཁོ་འཆི་བའི་དུས་ལ་བབ་ནས་ཁོ་སྐྱེ་བ་ཕྱི་མ་ལ་འགྲོ་བའི་གནས་སྐབས་ན་ཟེར་བ་རེད། དུས་ཀྱིས་ཉེན་ཏེ་རྒྱལ་པོ་འགྲོ་གྱུར་ན། གལ་སྲིད་ཉི་མས་ཁྱེད་རང་འཆི་བའི་དུས་ལ་སླེབས་ནས་འཇིག་རྟེན་ཕྱི་མ་ལ་འགྲོ་བར་གྱུར་པ་དེའི་ཚེ། ལོངས་སྤྱོད་མཛའ་དང་བཤེས་རྣམས་རྗེས་མི་འབྲང་། ཁྱེད་རང་ལ་ནོར་ལོངས་སྤྱོད་ག་རེ་ག་ཚོད་ཅིག་ཡོད་པ་ནི་ཁྱེད་རང་དེ་འཇིག་རྟེན་ཕྱི་མ་ལ་འགྲོ་བའི་དེ་ཁུར་ཐུབ་ཀྱི་མ་རེད། ཁྱོད་ལ་མཛའ་བཤེས་གཉེན་ཉེ་ཚན་ལ་སོགས་པའི་དེ་ནི་འཁོར་དང་དེ་ནི་ག་འདྲ་ཅིག་ཡོད་པ་ཡིན་ན་ཁྱེད་རང་འཇིག་རྟེན་ཕྱི་མ་ལ་འགྲོ་བའི་ཚེ་གཅིག་ཀྱང་ཁྲིད་ས་རག་གི་མ་རེད། རྗེས་མི་འབྲང་། ཁྱེད་རང་དང་མཉམ་དུ་འགྲོ་ཐུབ་ཀྱི་མ་རེད། འོ་དེ། སྐྱེས་བུ་དག་ནི་གང་ནས་གང་གར་འགྲོ་ཡང་། འོ་ན་སྐྱེས་བུ་ཟེར་དུས་སྒང་ལ་ང་ཚོ་འོ་དེ་ནི་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཚེ་འདི་ནས་ཕྱི་མ་འགྲོ་བའི་གནས་སྐབས་ལ། གང་ལ་གང་འགྲོ་བ་ཡང་། འགྲོ་བ་ག་འདྲ་ཅིག་གི་གནས་ལ་འགྲོ་བ་ཡིན་ན་ཡང་། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་། སོ་སོ་གི་དཀར་ནག་གི་ལས་བསགས་ཡ་ད་གི་ནང་བྱ་བ་བཟང་ངན་ག་འདྲ་ཅིག་བྱས་ཡོད་པ་ཡིན། དེ་གི་ནུས་པའམ་ས་བོན་ཡང་ན་བག་ཆགས་དེ་སོ་སོ་དང་མཉམ་འགྲོགས་མཉམ་འདུག་བྱེད་གི་སོ་སོ་ག་བ་ལ་འགྲོ་ན་དེ་དང་མཉམ་དུ་མཉམ་དུ་ཡོད་རེད། དེ་ལས་གཞན་པ་གི་དཔལ་འབྱོར་དང་ནོར་ལོངས་སྤྱོད་དང་མཛའ་བཤེས་ལ་སོགས་པ་གང་ཡང་མཉམ་དུ་ཁྲིད་ཡ་ཡོད་མ་རེད། འོ་དེ་སོང་། དེ་ཡག་པོ་འདུག་ཨ། ད་དེ་ང་ཚོ་མངོན་སུམ་རེད་འདུག་ཨ། ཡ་དེ་ལུང་གི་ནང་ལ་གསུངས་པ་ཙམ་མ་ཡིན་པ་ང་ཚོ་དེ་མངོན་སུམ་དུ་མཐོང་ཡ་ཅིག་ཡོད་རེད། ད་ང་རང་ཚོ་གི་དངོས་སུ་མཐོང་ས་གི་ནང་ལོགས་ལ་མི་ག་ཚོད་ཙམ་གྲོངས་གི་ཡོད་རེད། འོ་འདི་ཚོ་གི་ཅིག་སོ་སོ་ལ་གང་ཡོད་པ་ཚང་མ་དེ་བཞག་ནས་འགྲོ་གི་འདུག་ཐ་ན་ལུས་ལ་གོན་ཡ་གི་དུག་ལོག་ཚང་མ་བཞག་ནས་འགྲོ་གི་འདུག་མ་གཏོགས། དེ་ཚོ་ཚང་མ་གོན་ནས་རྒྱན་ཆ་འདྲ་བོ་བཏགས་ནས་འཇིག་རྟེན་ཕྱི་མ་ལ་ང་འགྲོ་གི་ཡིན། ད་ཡིན་ན་ང་ཅིག་འགྲོ་ཡ་གི་གྲ་སྒྲིག་བྱེད་དགོས་ཟེར་མཁན་སུ་གང་མི་འདུག་ཡ། རེད་བ། ད་ནང་བཞིན་གི་སོ་སོ་ལ་འཕྲུལ་ཆས་འདྲ་མི་འདྲ་ཡོད་ན་ཡ་ཁྱད་པར་མི་འདུག་ཁ་པར་དང་དེ་འདྲ་ཡོད་པ་ཡིན་ན་ང་ཕྱི་མ་ལ་འགྲོ་དུས་སྒང་ལ་ངས་འཁྱེར་ཡ་གི་ཁ་པར་གསར་བ་ཅིག་ཉོ་དགོས་འདུག་ཟེར་མཁན་སུ་གང་ཡོད་མ་རེད། འཁྱེར་ཐུབ་ཀྱི་མ་རེད་བ། ཡ་ད་དེ། འོ་ད་དེ་འཁྱེར་ཡ་ཡོད་པ་དེ་ག་རེ་རེད་ཟེར་དེ་དགེ་སྡིག་གི་ལས་དེ་ཚོ་རེད། འདི་རེད། ད་དེ་དེའི་འོག་དེ་ལ་ག་རེ་འདུག་ཟེར་དུས་སྒང་ལ་ལས་བརྒྱ་པ་ལས། མདོ་སྡེ་ལས་བརྒྱ་པ་གི་ནང་ལོགས་ལ། ལུས་ཅན་དག་གི་ལས་རྣམས་ནི། འོ་ལུས་ཅན་ཟེར་ན་སེམས་ཅན་དེ་ཚོ་གི་རང་རང་གི་བསགས་པའི་ལས་དེ་ཚོ་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། ལས་དེ་བསགས་ནས་དེའི་མ་རིག་ལ་དེའི་བར་རིག་ལ་ལས་དེ་ཡི་རྣམ་པར་དུ་མ་སྨིན་པ་བྱས་ནས་དེའི་བར་རིག་ལ་བསྐལ་པ་ནས་བསྐལ་པ་མང་པོ་སྐྱེ་བ་ནས་སྐྱེ་བ་མང་པོ་ལེན་པ་ཡིན་ན་ཡང་ལས་དེ་དེ་ནི་ཆུད་ཟོས་སུ་འཕྲོ་བརླག་འགྲོ་གི་རེད་པས་ཟེར་ན་འཕྲོ་བརླག་འགྲོ་གི་མ་རེད། ཆུད་ཟོས་ཟེར་ན་འཕྲོ་བརླག་འགྲོ་གི་འགྲོ་ཡ་འདྲ་བོ་ཅིག་འོ་དེ་ནི་འགྲོ་གི་རེད་པས་ཟེར་ན་འགྲོ་གི་མ་རེད། དཔེར་ན་ང་རང་ཚོ་ཅིག་སོ་སོ་གི་ཅིག་རྩམ་པ་འདྲ་བོ་དང་ད་དེ་ལ་སོགས་པའི་ཅིག་དེ་ནི་རྒྱུན་རིང་པོ་བཞག་བཞག་ན་བར་ཚེ་འཕྲོ་བརླག་འགྲོ་བཞག་གི་འདུག་ཡིན་ན་ཡང་སོ་སོ་གི་སེམས་རྒྱུད་ལ་གང་ནུས་པ་བཞག་པའི་ལས་དེ་ཚོ། འོ་འདི་ལས་དེ་གི་རྣམ་པར་དུ་དེ་ནི་མ་སྨིན་ནས་དེ་འདྲ་བྱས་པ་ཡིན་ན་ཡང་ཁོ་འཕྲོ་བརླག་འགྲོ་ཡ་ད་དེ་འདྲ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ལ་འོ་རེད། བསྐལ་པ་བརྒྱར་ཡང་ཆུད་མི་ཟ། ད་དེ་བར་རིག་ལ་ཡང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སོ་སོ་བཤགས་སྡོམ་བྱས་པ་ཡིན་ན། ཁོ་གནས་ཚུལ་ལོགས་ཀ་རེད། འོ་དེ་ནི་ཁོ་ལས་དེ་གི་རྣམ་སྨིན་དེ་མྱོང་དགོས་ཡོད་མ་རེད་བ་དེ་རེད། ཚོགས་ཤིང་དུས་ལ་བབ་པ་ན། ལས་དེ་ལ་ལྷན་ཅིག་བྱེད་རྐྱེན་གྱི་རྐྱེན་དུ་ཚོགས་སོང་པ་ཡིན་ན། ཚོགས་ཤིང་དུས་ལ་བབ་པ་ན་འབྲས་བུ་ཉིད་དུ་སྨིན་པར་འགྱུར། བྱས་ཙང་ཁོ་ལ་ཡ་ལས་དེ་ཁོ་རུ་ཡོད་ཡོད་པ་རེད། ས་བོན་གྱི་ཚུལ་འདྲ་བོ་དེ་ཡོད་ཡོད་པ་རེད། དེ་ལ་ཡ་དེ་ནི་རྐྱེན་དུ་འཕྲད་འོང་དུས་སྒང་ལ་དེ་ནི་ལས་དེ་ཡི་རྣམ་སྨིན་དུ་ཡོངས་སུ་རྫོགས་པ་དུ་མྱོང་གི་བྱེད་ཀྱི་རེད། སོ་སོ་ལ་སྨིན་ཡོང་གི་རེད། ད་ལྟའི་གནས་སྐབས་ལ་ང་རང་ཚོ་གི་སེམས་རྒྱུད་ལ་ལས་གྲངས་ལས་འདས་པ་ཅིག་ཡོད་རེད། དེ་ཚོ་ད་ལྟ་ནུས་པའི་ཚུལ་གྱིས་ས་བོན་གྱི་ཚུལ་གྱིས་བསྡད་བསྡད་ཡོད་རེད། སེམས་རྒྱུད་སྒང་ལ་ཡོད་བསྡད་རེད། དེ་ལ་ནམ་ཞིག་གི་ཚེ་ན་རྐྱེན་ལས་ག་འདྲ་ཅིག་ལ་ཡ་རྐྱེན་འཕྲད་འོང་དུས་སྒང་ལ་ཡ་དེ་ནི་ལས་དེ་ཡི་རྣམ་སྨིན་དུ་སོ་སོ་ལ་སྨིན་ཡོང་གི་རེད། འོ་དེ་རེད། ཁོ་རྐྱེན་འཕྲད་མ་འཕྲད་ཅིག་རེད། དཔེར་ན་ང་ཚོ་ས་བོན་མང་པོ་ཅིག་ས་འོག་ལ་བཏབ་པ་ཡིན་ན་ཁོ་ལ་རྐྱེན་ཆུ་དང་ལུད་འཕྲད་མི་འཕྲད་ཀྱི་ཐོག་ནས་མྱུ་གུ་དེ་སྐྱེ་མི་སྐྱེ་སྐད་ཆ་ཞིག་འདུག་ས་བོན་ས་འོག་ལ་ཡོད་པ་ཡིན་ན་ཡང་ཁོ་ལ་ཡང་ཆུ་དང་ལུད་རྐྱེན་ཆུ་དང་ལུད་དེ་མ་འཕྲད་པ་ཡིན་ན་མྱུ་གུ་དེ་སྐྱེ་གི་མི་འདུག་འོ་དེ་རེད། དེ་ནང་བཞིན་གྱི་ང་རང་ཚོ་གི་སེམས་རྒྱུད་ལ་ལས་ཀྱི་བག་ཆགས་མང་པོ་ཡོད་པ་ཡིན་ན་ཡང་དེ་ལ་ཡང་རྐྱེན་ལྷན་ཅིག་བྱེད་རྐྱེན་དུ་མ་འཕྲད་ན་ལས་དེ་གི་རྣམ་པར་དུ་སྨིན་གི་མ་རེད། ལྷན་ཅིག་བྱེད་རྐྱེན་དུ་འཕྲད་སོང་ན་ལས་དེ་གི་རྣམ་པར་དུ་སྨིན་གི་རེད། དོན་དག་དེ་རེད། འབྲས་བུ་ཉིད་དུ་སྨིན་པར་འགྱུར་ཞེས་དང་། འོ་དེ་རེད། འོ་ན་འབྲས་བུ་དུ་སྨིན་ཡོང་གི་རེད། འོ་དེ་རེད། ད་ ད་དེ་འོག་དེ་ལ་ཨ་ནི་ག་རེ་འདུག་ཟེར། མདོ་མཛངས་བླུན་ལས། མདོ་གི་ནང་ལོགས་ལ་ཡང་། སྡིག་པ་ཆུང་ངུ་དག་ལ་ཡང་མི་གནོད་སྙམ་དུ་བརྙས་མི་བྱ། སྡིག་པ་ཆུང་ཆུང་འདྲ་བོ་བྱ་བ་སྡིག་ཀྱག་ཆུང་ཆུང་ཅིག་ཡིན་པ་ཡིན་ན་ཡང་། དེ་ད་གལ་ཡོད་མ་རེད། བྱས་བཞག་ན་གལ་ཡོད་མ་རེད། དེ་འདྲས་མ་བྱེད། ད་གནོད་གི་མ་རེད་མ་བསམ། མི་གནོད་སྙམ་དུ་བརྙས་མི་བྱ། ཁོ་ལ་བརྙས་བཅོས་མ་བྱེད། ག་རེ་ཟེར། མེ་མདག་ཆུང་ངུ་དག་གིས་ཀྱང་། རྩྭ་ཕུང་རི་ཙམ་སྲེག་པར་བྱེད། དེ་དཔེ་རེད། དཔེར་ན་མེ་ཆུང་ཆུང་ཅིག་ཕར་ཕྱོགས་ལ་ཡོད་པ། མེ་ཆུང་ཆུང་ཅིག་རེད། དེ་ད་གལ་ཡོད་མ་རེད་ཟེར་ནས་བཞག་མ་བཞག་ཟེར། མེ་ཆུང་ཆུང་ཡིན་དུས་སྒང་ལ་བསད་ཐུབ་དགོས་རེད། གལ་སྲིད་ཉི་མས་མེ་ཆུང་ཆུང་དེ་མ་བསད་པ་ཡིན་ན། རྩྭ་གི་ཕུང་མ་གི་རི་དེ་ཚང་མ་དེ་བསད་ཡོང་གི་རེད་ད། རྩྭ་མེ་ཆུང་ཆུང་ཅིག་གིས་དཔེ། རི་དང་རེད་བ། ཡང་ཁང་པ་དང་རི་དང་རྩྭ་དང་ཤིང་དང་དེ་ཚོ་ཚང་མ་ག་འདྲ་དཔེ་རྒྱ་ཆེན་པོ་དེ་འདྲ་བསད་ཡོང་གི་འདུག་དེ་ང་ཚོ་དངོས་སུ་མཐོང་ཆོས་ལ་འདུག་ཨ། དེ་ང་ཚོ་དེ་ག་རེ་ཟེར་དེ། ད་ལྟ། ཙག་སྒྲ་དེ་ཁོ་མེ་ཆུང་ཆུང་ཅིག་མ་གཏོགས་མི་འདུག་ཡིན་ན་དེ་གཅིག་འབར་བཞག་པ་ཡིན་ན་དཔེ་ཁྱོན་ནས་ག་རེ་ཡིན་ན་ཚང་མ་དེ་བསད་ཡོང་གི་རེད་བ། དཔེ་དེ་ནང་བཞིན་ཟེར་བ་རེད་ད། འོ་དེ་ཆུང་ཆུང་ཅིག་རེད་བསམ་ནས་ཁོ་ལ་ཡང་མཐོང་ཆུང་མ་བྱེད། ངེས་པར་དུ་སོ་སོ་གི་ཅིག་དེ་འདྲ་གི་བྱ་བ་སྡིག་ཀྱག་ཆུང་ཆུང་ཅིག་ཡིན་ན་དེ་ལ་འཛེམ་དོགས་བྱེད་ཤོག་ཟེར་བ་རེད་ད། དེ་དངོས་གནས་རེད་བ་ཡ། ང་ཚོ་ཅིག་ནོར་འཁྲུལ་ཅན་གྱི་བྱ་བ་འདྲ་བོ་ཅིག་དེ་གལ་ཡོད་མ་རེད། ད་རེས་ང་བྱས་བཞག་གཅིག་བྱས། ནས་དེ་ལ་ཡང་གོམས་གཤིས་བྱས་ནས་ཡང་གཉིས་པ་བྱས་གསུམ་པ་བྱས་དེ་འདྲ་ཅིག་བྱ་བ་སྡིག་ཀྱག་ལ་གོམས་གོམས་དེ་འདྲ་བྱས། ད་དེ་འདྲ་བྱས་དུས་ཐ་མ་དེ་ལ་ཡང་རྙོག་དྲ་ཅིག་བྱུང་འོང་དུས་སྒང་ལ་ཁྱེད་རང་ད་དེ་འདྲ་གི་སྐབས་ལ་ནོར་འཁྲུལ་བྱས་འདུག་ད་ཕར་ཕྱོགས་མི་གཅིག་གིས་དེ་འདྲ་གི་སྐབས་ལ་ཁྱོད་ནོར་འཁྲུལ་བྱས་འདུག་འདི་བྱས་ཅིག་དེ་བྱས་འོང་དུས་ད་དེ་འདྲ་ཅིག་བྱུང་འོང་དུས་སྒང་ལ་ད་དཔེ་ཁྱོད་ནི་སོ་སོ་ཉེས་པ་དག་ཐབས་མེད་པ་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། རེད་བ་ཡ། རང་རང་སོ་སོ་གི་ནོར་འཁྲུལ་ཆུང་ཆུང་ཅིག་ཡིན་པ་ཡིན་ན་དང་པོ་ནས་གཟབ་གཟབ་བྱས་གཟབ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 ་བྱས་བསྡད་པ་ཡིན་ན་དེ་ལ་གོམས་གཤིས་ཡ་ཆགས་གི་མ་རེད་ལ། སོ་སོ་ཅིག་གནོང་འགྱོད་འགྲོ་སེམས་ཀྱི་སྦུག་དེ་ལ་གནོང་འགྱོད་ཡ་ཆགས་གི་མ་རེད། དཔེར་ན་ང་ཚོ་ལས་ཁུངས་ནང་འགྲོ་བསྡད་མཁན་ཅིག་ཡིན་པ་ཡིན་ན་ཡང་། སོ་སོ་ལས་ཀ་བླ་མ་དཀོན་མཆོག་ཆུ་ཚོད་དུས་ཚོད་འདི་ཡན་ཆོད་ནས་སོ་སོ་གི་བླ་མ་དཀོན་མཆོག་བྱས་ནས་ཁོ་ཚོ་ཏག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 ་བྱས་བསྡད་པ་ཡིན་ན། སོ་སོ་སེམས་ལ་ཡ་ཅིག་ཨ་འོ་ད་ང་འདི་སྐབས་ལ་ནོར་འཁྲུལ་བྱས་ཡོད་ད་འདི་གཞན་དག་གིས་ཤེས་ཡོད་ན་མེད་ན་བསམ། དེ་འདྲ་གི་ཅིག་སེམས་ལ་འཚེར་སྣང་ཞེད་སྣང་ཁྱོན་ནས་དགོས་གི་མ་རེད། སོ་སོ་སུའི་སྔོན་ལ་འགྲོ་བ་ཡིན་ན་སྤོབས་པ་དང་ལྡན་པའི་ཐོག་ནས་འགྲོ་ཆོག་གི་རེད། ད་དེ་འདྲ་མ་བྱས་པ་བྱས་དང་པོ་སོ་སོ་གི་ཅིག་དེ་འདྲ་དེ་འདྲ་ཅིག་ཁེ་བཟང་ཆུང་ཆུང་ཅིག་ལ་ལྟ་བ་ཅིག་མ་བི་འདྲ་བོ་དེ་འདྲ་མང་པོ་མང་པོ་མང་པོ་བྱས། ད་ཐ་མ་དེ་ལ་ཡང་རྙོག་དྲ་ཆེན་པོ་ཆགས་འོང་དུས་སྒང་ལ་ཡ་ད་དེ་ནི་དཔེ་ད་གལ་སྲིད་ཉི་མས་དེ་འདྲ་མ་ཆགས་པ་ཡིན་ན་སེམས་ཀྱི་སྦུག་ལ་ཡང་སྐྱིད་པོ་ཡོད་མ་རེད། སེམས་དང་གཙང་མ་གཙང་རྐྱང་འདྲ་བོ་ཅིག་ཡོང་གི་མ་རེད། ག་རེ་རེད་ཟེར་ཁོ་སེམས་ཀྱི་སྦུག་དེ་ལ་སོ་སོ་ག་རེ་ཡིན་ན་ལས་ཀ་ནོར་འཁྲུལ་ཅན་འདྲ་བོ་དང་གཞན་དག་གིས་ཧ་མ་གོ་བ་ཡིན་ན་ཅིག་དེ་འདྲ་ཅིག་ཡོད་པ་ཡིན་ན་སེམས་ཀྱི་སྦུག་དེ་ལ་ཡང་ཅིག་སྟོང་ལྷང་ལྷང་འགྲོ་གི་ཅིག་ཡང་ན་དཔེ་ཅིག་སེམས་དེ་ཅིག་དཀར་ཚོ་དཔེ་ཅིག་རང་བཞིན་གྱི་ཁོ་ཅིག་ག་རེ་ཟེར་གཉོམ་ཆུང་འདྲ་བོ་ཅིག་ཆགས་འགྲོ་ཡ་ཅིག་འོ་དེ་འདྲ་ཡོང་གི་རེད། ད་དངོས་གནས་རེད། མི་གཞན་དག་གི་ཡིན་ན་སྐྱོན་དེ་སོ་སོ་གི་གང་བྱས་པའི་སྐྱོན་ཆུང་ཆུང་དེའི་ཕྱོགས་ནས་ཅིག་ཕར་ཕྱོགས་ནས་སྐད་ཆ་ཅིག་བཤད་དགོས། ཁོ་ང་ལ་ལབ་ཡིན་ན་བསམ་པ་འདྲ་ཅིག་ལམ་སང་སོ་སོ་ལ་གནོང་དུ་ཡོད་སོང་ཙང་ཕར་ཕྱོགས་རེད་བ་ཡ། མི་གནོང་ཅན་དུ་ཁྲོ། རྟ་རྒྱབ་ཆད་དུ་འཕག་ཟེར་འདུག་མི་གནོང་ཅན་ཅིག་མིའི་ནོར་འཁྲུལ་ཡོད་ས་ཅིག་ཡིན་པ་ནི་ཕར་ཕྱོགས་ནས་སྐད་ཆ་ཆུང་ཆུང་ཅིག་ལབ་པ་ཡིན་ན་སོ་སོ་གི་སྐྱོན་དེ་སྒང་ལ་ཡ་ཕོག་ཡོང་དུས་སྒང་ལ་དེ་ནི་ལམ་སང་ཁོང་ཁྲོ་ལངས་ཡོང་གི་རེད། རྟ་རྒྱབ་ཆད་ཟེར་ནས་རྟ་རྒྱབ་ལོགས་ལ་རྨ་ཡོད་དེ་ཉིད་དེ་ལམ་སང་འཕག་ཡོང་གི་རེད་ཟེར། ག་རེ་རེད་ཟེར་ཁོའི་ཁ་ཡོད་མ་རེད། དེ་རྨ་གི་སྒང་ལ་ཡ་དེ་ནི་སྒོ་རྡོག་ཁྲེས་འདྲ་བོ་དེ་འདྲས་འཁྱེར་ཡོང་དུས་སྒང་ལ་ཁོ་ཚ་ཡོང་དུས་སྒང་ལ་ལམ་སང་འཕག་ཡོང་གི་རེད་བ། འོ་དེ་ནང་བཞིན་རེད། མི་གནོང་ཅན་དུ་ཁྲོ། རྟ་རྒྱབ་ཆད་དུ་འཕག་མ་གཏོགས་ཅིག་སོ་སོ་ལ་སྐྱོན་ཅིག་མེད་པ་ཡིན་ན་ཕར་ཕྱོགས་ནས་སྐྱོན་བརྗོད་བསྡད་པ་ཡིན་ན་ཡང་། སོ་སོ་ལ་གནོད་དགོས་ཡ་གལ་ཡོད་མ་རེད། ང་ཚོ་མང་ཆེ་བ་ཅིག་ག་རེ་རེད་ཟེར་དུས་སྒང་ལ་སོ་སོ་ཅིག་མི་ཅིག་གི་སྟེང་ནས་སྐྱོན་འདྲ་བོ་བརྗོད་འོང་དུས་སྒང་ལ་སོ་སོ་ཁྲོ་དགོས་ཡ་དེ་ག་རེ་ཁོང་ཁྲོ་ཟ་དགོས་ཡ་ག་རེ་བྱས་རེད། སོ་སོ་ལ་དེའི་ནོར་འཁྲུལ་དེ་ཡོད་བསྡད་ཡོད། སོ་སོ་ལ་དེའི་ནོར་འཁྲུལ་དེ་ཡོད་དུས་སྒང་ལ་ཕར་ཕྱོགས་མི་དེ་གིས་དེ་བླངས་དུས་སྒང་ལ་ང་ལ་ལབ་གི་རེད་བསམ་ནས་དེ་ནས་སོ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 ་འདི་ནས་ཁོང་ཁྲོ་ཟ་བསྡད་ཡོད་རེད། འོ་དེ་འདྲའི་དཀའ་ངལ་ཡོང་གི་རེད། དངོས་གནས་རེད། ང་རང་ཚོ་ཅིག་མ་པའི་ཁྲམ་པ་ཧམ་པ་འདྲ་མི་འདྲ་བཤད་ནས་དེ་འདྲ་བྱས་ནས་གཞན་གྱིས་མཐོང་མ་མཐོང་གང་ཡིན་ཀྱང་སོ་སོ་གི་སེམས་ཀྱི་སྦུག་ལ་སྐྱིད་པོ་ཡོད་མ་རེད། ཁོ་རང་སེམས་ཀྱི་ཁོ་གཞི་རྩ་གཅིག་ལ་ཡ་དཔེ་ཅིག་གནོང་འདྲ་བོ་ཅིག་ག་དུས་ན་སླེབས་བསྡད་ཀྱི་རེད། ད་དེ་འདྲས་མ་བྱས་པ་ཅིག་སོ་སོ་དངོས་གནས་དྲང་ནས་ག་རེ་གི་ལས་ཀ་ཆོས་འཇིག་རྟེན་གྱི་ལས་ཀ་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་ལྷག་བསམ་རྣམ་དག་ངོ་ཚ་ཁྲེལ་གཞུང་དང་ལྡན་པའི་ཐོག་ནས་སོ་སོ་གི་ལས་ཀ་དེ་ལས་དང་གཡོ་སྒྱུ་ཁྲམ་གསུམ་མེད་པའི་ལས་ཀ་དེ་ལས་དང་། ད་སོ་སོ་ཅིག་ག་རེ་བྱས་པ་ཡིན་ན་ཡང་གནས་སྐབས་ཀྱི་ཐོག་ནས་ལམ་འགྲོ་མ་འགྲོ་བ་ཡིན་ན་ཡང་སོ་སོ་སེམས་པ་གཙང་མ་གཙང་རྐྱང་སེམས་པ་སྐྱིད་པོ། སུའི་ངོས་ནས་སྐད་ཆ་བཤད་དགོས་ཀྱི་ཡོད་པ་ན་སྤོབས་པ་དང་ལྡན་པའི་བཤད་ཐུབ་དགོས། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་སོང་ཙང་ད། འོ་དེ་ང་ཚོ། འོ་དེ། ད་འདི་ནང་འདི་སྡིག་པ་ཆུང་ངུ་ ཆུང་ངུ་དག་ལ་ཡང་མི་གནོད་སྙམ་དུ་མི་བྱ་སྟེ། མེ་མདག་ཆུང་ངུ་དག་གིས་ཀྱང་། རྩྭ་ཕུང་རི་ཙམ་སྲེག་པར་བྱེད། ཅེས་དང་། དེ་ཧ་གོ་འདུག་ཨ། འོ་སྡིག་པ་ཆུང་ཆུང་ཅིག་ཡིན་པ་ཡིན་ན་འཛེམ་དོགས་བྱེད་དགོས། ད་དོན་དག་ག་རེ་ཟེར་ནས་སྡིག་པ་ཟེར་ནས་དེ་ང་ཚོ་ཐ་སྙད་སྦྱར་ན་མ་སྦྱར་ན་རེད་པ་ཡ། ང་ཚོ་སུ་ཞིག་སོ་སོ་ལས་ཁས་ལེན་ན་མ་ལེན་ན། ལས་ཁས་མ་ལེན་རང་ལས་རེད། སོ་སོ་ལུས་ངག་ཡིད་གསུམ་གྱི་བྱ་བ་བྱེད་ཀྱི་ཡོད་པ་དེ་ང་ཚོ་མངོན་སུམ་རེད་པ་ཡ། དེ་ལ་ལས་ཟེར་དེ་གོ་རེད། འོ་དེའི་བྱ་བ་བཟང་པོ་དེ་ཚོ་ལ་ག་ཚོད་ཐུབ་ཐུབ་གོམས་འདྲིས་བསྟེན་དགོས་རེད། ག་ཚོད་ཐུབ་ཐུབ་བྱེད་དགོས་རེད། ལས་སྡུག་ག་ཆུང་ཆུང་ཅིག་ཡིན་པ་ཡིན་ན། བྱ་བ་སྡུག་ཅག་ཆུང་ཆུང་ཅིག་ཡིན་པ་ཡིན་ན་མ་བྱེད། དེ་བྱས་པ་ཡིན་ན་དེ་ནི་དཔེ་དེ་ཁོ་མཐའ་མ་དེ་ལ་རྙོག་དྲ་ཆེན་པོ་ཡོང་གི་རེད་ཟེར་དེ་རེད། ད་དེའི་འོག་དེ་ལ་དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་འདི་སྤྱོད་འཇུག་གི་ནང་ལ། དེ་ནི་སློབ་དཔོན་ཞི་བ་ལྷའི་སྤྱོད་འཇུག་ལས། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། སྐད་ཅིག་མ་གཅིག་ལ་གང་བྱས་པའི་ལས་སྡིག་ཅག་དེ་ལ་བརྟེན་ནས། བསྐལ་པར་མནར་མེད་གནས་འགྱུར་ན། བསྐལ་པ་ནས་བསྐལ་པ་སྡུག་བསྔལ་གྱི་གནས་ལ་ལྷུང་གི་རེད། ཐོག་མེད་འཁོར་བར་བསགས་སྡིག་གིས། བདེ་འགྲོ་མི་འགྲོ་སྨོས་ཅི་དགོས། ཚེ་འཁོར་ཐོག་མ་མེད་པ་ནས་བསགས་པའི་སྡིག་པ་མི་དགེ་བ་ཟེར་ན་འགྲིག་འདུག་བྱ་བ་སྡིག་ཅག་དེ་ཚོ་གི་དེ་ལ་བརྟེན་ནས་ད། ད་དཔེ་སྡུག་བསྔལ་འབའ་ཞིག་མ་གཏོགས་བདེ་འགྲོ་གི་གནས་ལ་ཁྱོན་ནས་འགྲོ་ཡ་མེད་པ་དེ་ད་བཤད་མ་དགོས་པ་རེད། བདེ་འགྲོ་མི་འགྲོ་སྨོས་ཅི་དགོས། འོ་མི་དགེ་བ་ཆུང་ཆུང་སྐད་ཅིག་མ་གཅིག་ལ་དེ་ཡང་སྡིག་པ་སྣ་གཅིག་གིས་ཀྱང་བསྐལ་པ་ནས་བསྐལ་པ་དེ་ནས་ངན་སོང་དང་སྡུག་བསྔལ་དང་དེ་འདྲ་གི་སོ་སོ་ལ་དཀའ་ངལ་དེ་མྱོང་དགོས་ཀྱི་ཡོད་པ་ཡིན་ན། འོ་ཚེ་འཁོར་ཐོག་མ་མེད་པ་ནས་བསགས་པའི་ལས་ངན་པའི་སྡིག་པ་དང་སྒྲིབ་པ་ལ་སོགས་པ་ད་དོན་དག་དེ་ནི་བྱ་བ་སྡིག་ཅག་དེ་ཚོ་ལ་བརྟེན་ནས་ད་སོ་སོ་དཔེ་ཁྱོན་ནས་སྡུག་བསྔལ་འབའ་ཞིག་མྱོང་དགོས་ཡ། བདེ་འགྲོ་ལྷ་དང་མིའི་གོ་འཕང་ཡང་ཐོབ་ཡ་མེད་པ། གལ་སྲིད་ཉི་མ་དེ་ཐོབ་པ་ཡིན་ན་ཡང་དེ་ལ་ཡང་བདེ་སྐྱིད་མེད་པ། འོ་དེ་འདྲ་ཆགས་ཀྱི་རེད། འོ་ད་དེ་རེད་ད། ད་དེ་ཡན་ཆོད་དེ་གི་དེ་རིང་གི་ང་ཚོ་ཆུ་ཚོད་ཕྱེད་ཀ་གི་འཛིན་གྲྭ་ཟེར་ནི་མི་འདུག་འོ་དེ་ལ་ཡང་རྣམ་པ་ཚོ་ཅིག་ལུང་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གི་ནང་ལོགས་ལ་ཡང་ཨ་ནི་ག་འདྲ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 ་དེ་ནི་གསུངས་ཡོད་མེད་རེད་བ། འོ་དེ་འདྲ་གི་སྐོར་དུ་རྣམ་པ་ཚོ་ལ་ཡ་ཅིག་མ་བསྡུས་བསྡུས་འདྲ་བོ་ཅིག་འོ་དེ་འདྲ་ཞུས་པ་ཡིན། ད་མདོར་བསྡུས་བཞག་ན་ང་ཚོ་འདིའི་ནང་ནས་ཅིག་བསླབ་བྱ་ལེན་དགོས་ཡ་ག་རེ་རེད། ང་ཚོ་ཆུ་སོ་སོ་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཡིན་ན་རེད། བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡིན་ན་རེད། ལུས་ཀྱི་བྱ་བ་བྱེད་སྟངས་ཀྱི་ཐོག་ནས་ཡིན་ན་རེད། འོ་དེ་འདྲ་གི་བྱ་བ་ཅིག་ག་རེ་ཟ་སྡུག་ཅག་ཅིག་ཡིན་པ་ཡིན་ན་ཆུང་ཆུང་ཅིག་ལ་ཡིན་ན་ངེས་པར་དུ་འཛེམ་དོགས་བྱེད་དགོས་ཡ། བྱ་བ་བཟང་པོ་ཅིག་ཡིན་པ་ཡིན་ན་ཆུང་ཆུང་ཅིག་ཡིན་ན་དེ་ངེས་པར་དུ་བྱེད་དགོས་ཡ་དང་དེ་ལ་གོམས་འདྲིས་བསྟེན་དགོས་ཡ། འོ་དེ་དེ་འདྲ་ཅིག་གི་ད་དེ་རིང་ང་ཚོ་ལེན་དགོས་ཡ་དེ་འདྲ་ཅིག་རེད་བ། ད་དེ་ང་ཚོ་ཉི་མ་རེ་རེ་གི་ནང་ལོགས་ལ་སོ་སོ་ལས་ཀ་མ་བྱས་ནས་བསྡད་ཡོད་མ་རེད་བ། ལས་ཀ་ཅིག་བྱས་བསྡད་དགོས། འོ་དེ་ལས་ཀ་དེ་བྱེད་པའི་སྐབས་ལ་ཡ་སོ་སོ་གི་དང་པོ་ནས་ལྟ་ཅིག་ལས་ཀ་དེ་བྱས་ན་དེ་ལས་ཀ་དེ་ཡག་ག་ཅིག་རེད་འདུག་ལས་ཀ་དེ་སྡུག་ག་རེད་འདུག་འོ་དེ་སོ་སོ་གི་ང་ཚོ་མི་གཅིག་ཡིན་སོང་ཙང་སོ་སོ་དེ་ནས་བརྟག་དཔྱད་བྱེད། ལས་ཀ་དེ་དེ་སྡུག་ག་ཡིན་ན་སོ་སོ་གི་དེ་མ་བྱེད། ལས་ཀ་དེ་ཡག་ག་ཅིག་ཡིན་པ་ཡིན་ན་ཡང་སོ་སོ་གི་བྱེད། ཡང་ལས་ཀ་ཡག་ག་ལ་ཡིན་ན་སོ་སོ་ལ་ཕན་པ་གཞན་ལ་ཕན་པ། ཡང་ཅིག་འཕྲལ་ལ་ཕན་གི་ཡོད་པ་ཡིན་ན་ཕུགས་རྒྱང་རིང་པོ་ལ་དེ་གནོད་གི་ཡོད་པ་ཡིན་ན་ཡང་སོ་སོ་གི་དེ་ནི་ངེས་པར་དུ་བྱེད་ཀྱི་ཡོད་མ་རེད། འོ་ད་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན་ད་ང་ཚོ་འདི་ཅིག་ལས་སྐོར་ལ་ཡང་མ་དེ་དཀོན་མཆོག་བདེན་པའི་ནང་ཚན་གི་ལས་ཀྱི་སྐོར་ལ་ཡང་འདི་འདྲའི་ཅིག་ལུང་གི་ནང་ལ་འདི་འདྲའི་འདི་འདྲའི་གསུངས་ཡོད་རེད་ཟེར་དེ་ལུང་ཙམ་མ་ཡིན་པར་རང་རེ་སོ་སོ་གི་ཚུར་མི་ཚེ་གི་འགྲོ་སྟངས་ཀྱི་ནང་ལོགས་ལ་ཚུར་སྦྱར་ནས་ལུས་ངག་ཡིད་གསུམ་ལ་སྦྱར་ནས་དེ་སོ་སོ་གི་ཅིག་ལུས་ངག་ཡིད་གསུམ་དུ་བདག་པོ་རྒྱབ་ཁུལ་རྒྱབ་ཁུལ་བྱས་བཞག་པ་ཡིན་ན་ང་ཚོ་འདི་ལ་ལྟ་བུའི་ལྟ་སྐོར་ཅིག་དང་འདི་ཅིག་ཤེས་པའི་ཤེས་སྐོར་ཅིག་ཆོད་འགྲོ་གི་རེད་བ། འོ་ད་དེ་འདྲ་ཅིག་ཡིན། ད་དེ་རིང་གི་ང་ཚོ་འཛིན་གྲྭ་འདི་དེ་བཞག་གི་ཡིན། དེ་ནས་ཡང་རྗེས་མ་གི་འཛིན་གྲྭ་ནང་ལ་མཇལ་ཡོང་། ལགས་སོ་རྣམ་པ་ཚོ།